ཁྱད་པར་ཅན་ལ་ཨ་ནི་འཕགས་ཡུལ་དུ་ཨ་ནི་དེ་འདྲ་སྐྱབས་མགོན་རྒྱལ་བའི་དབང་པོ་ཨ་ནི་སྐུ་ཚེ་བརྒྱ་ཕྲག་ནས་བརྒྱ་ཕྲག་ཏུ་བརྟན་ཡ་ཆེད་དུ། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཨ་ནི་སྐུ་ཚེ་བརྒྱ་ཕྲག་བརྟན་པའི་ཆེད་དུ། ཨ་ནི་ང་ཚོ་འདི་ལ་ཨ་ནི་གཞན་ཕན་ཀུན་ཁྱབ་གླིང་དབུས་པའི་ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་མཆོག་ནས་ཨ་ནི་ང་ཚོ་ལ་ར་116་དེ་འདྲའི་འདི་ཚེ་ཐར་བཏང་ཡས་ཀྱི་ཨ་ནི་དེ་འདྲའི་དཔལ་འབྱོར་མཐུན་རྐྱེན་རྒྱ་ཆེན་པོ་གནང་སོང་། ཨ་ནི་ང་ཚོ་གྲོང་ཚོའི་ངོས་ནས་གྲོང་ཚོ་གི་ཚབ་བྱས་ནས་ངས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་སྤྱི་ལོ་2025་ཟླ་བ་7་པའི་ཚེས་6་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་འཛམ་གླིང་གང་སར་བཞུགས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ཚང་མ་ལ་མཛའ་ཞིང་བརྩེ་བའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྔོན་གྱི་ཐུགས་བསྐྱེད་སྨོན་ལམ་ཡོད་པ་ནང་བཞིན་ཨ་ནི་རང་ཅག་བོད་པ་ཡོངས་ཀྱི་ཨ་ནི་གསོལ་བ་ཕུར་ཚུགས་སུ་བཏབ་པའི་ལ་བསྟན་དང་འགྲོ་བའི་སླད་དུ་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོའི་བར་དུ་བརྟན་པར་བཞུགས་སུ་གསོལ་ཟེར་ནས་གསོལ་བ་ཕུར་ཚུགས་སུ་བཏབ་ཀྱི་ཡོད། དུས་ཆེན་ཁྱད་པར་ཅན་ལ་ཨ་ནི་འཕགས་ཡུལ་དུ་ཨ་ནི་དེ་འདྲ་སྐྱབས་མགོན་རྒྱལ་བའི་དབང་པོ་ཨ་ནི་སྐུ་ཚེ་བརྒྱ་ཕྲག་ནས་བརྒྱ་ཕྲག་ཏུ་བརྟན་ཡ་ཆེད་དུ། ཨ་ནི་ད་ག་ནང་བཞིན་གྱི་ཆོས་ལུགས་རིས་མེད་ཀྱི་བླ་ཆེན་རྣམ་པ་ཨ་ནི་སྐུ་ཚེ་བརྒྱ་ཕྲག་བརྟན་པའི་ཆེད་དུ། ཨ་ནི་ང་ཚོ་འདི་ལ་ཨ་ནི་གཞན་ཕན་ཀུན་ཁྱབ་གླིང་དབུས་པའི་ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་མཆོག་ནས་ཨ་ནི་ང་ཚོ་ལ་ར་116་དེ་འདྲའི་འདི་ཚེ་ཐར་བཏང་ཡས་ཀྱི་ཨ་ནི་དེ་འདྲའི་དཔལ་འབྱོར་མཐུན་རྐྱེན་རྒྱ་ཆེན་པོ་གནང་སོང་། ཨ་ནི་ང་ཚོ་གྲོང་ཚོའི་ངོས་ནས་གྲོང་ཚོ་གི་ཚབ་བྱས་ནས་ངས་ནས་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དེ་རིང་བརྙན་ཐུང་གཙོ་བོ་འདི་ལོ་ལྟར་ཞི་བདེ་ཀུན་ཁྱབ་གླིང་ཚོགས་པས་གོ་སྒྲིག་བྱས་ནས་ཨ་ནི་རང་གཞན་གཉིས་ཀ་བསོད་ནམས་བསགས་ཡས་ཀྱི་ཆེད་དུ་དེ་ནས་ས་ག་ཟླ་བ་བྱས་སྐུའི་འཁྲུངས་སྐར་དེ་འདྲའི་ཅིག་གི་དུས་ཚོད་ལ་ཅིག་སྲོག་བླུ་ཕུལ་ཡ་དང་ཨ་ནི་སྐྱོ་བ་ཉམ་ཐག་དེ་ཚོ་ལ་སྦྱིན་གཏོང་ཞུ་ཡ། ནད་པ་ཉམ་ཐག་དེ་ཚོ་ལ་དེ་ནས་སྨན་བཅོས་ཀྱི་ཐོག་ནས་ཕྱག་རོགས་ཞུ་ཡ་དེ་འདྲ་ཅིག་ལས་རིམ་འདྲ་མིན་སྣ་ཚོགས་དེ་འདྲ་ཅིག་སྤེལ་གྱི་ཡོད། འདི་སྤེལ་བ་དེ་ཡང་གཙོ་བོ་100%་ནས་100%་མི་མང་རང་གི་རྒྱབ་སྐྱོར་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཨ་ནི་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་ངོས་ནས་འཇོན་ཡ་དེ་འདྲའི་གལ་ཆེ་ཡོད་མ་རེད། ད་འགོ་ཁྲིད་མཁན་དེ་མ་རེད་པས་ལབ་ན་འགོ་ཁྲིད་མཁན་དེ་ཞི་བདེ་ཀུན་ཁྱབ་གླིང་ཚོགས་པའི་མིང་ཐོག་ནས་འགོ་ཁྲིད་དགོས་རེད་དེ། ཕྱག་རོགས་100%་ནས་100%་གནང་མཁན་དེ་མི་མང་དེ་ཚོ་གིས་གནང་དགོས་རེད། མི་མང་ད་དེ་ཡང་ཨ་ནི་ས་གནས་ཅིག་ནིའུ་དང་ནིའུ་ཇར་སི་ཙམ་མ་ཡིན་པ་ཨ་ནི་བྱང་ཨ་རིའི་མངའ་སྡེ་མང་པོ་ནས་ཡོད་རེད། རྒྱལ་ཁབ་གཞན་ཁེ་ན་ཌ། སུའི་ཙེར་ལན། ཧྥ་རན་སི། སྦེལ་ཇམ། ཨ་ནི་བལ་ཡུལ། རྒྱ་གར་རང་ནས་མང་པོ་ཞེ་པོ་ཡོད་བསྡད་པ་རེད། ལོ་ལྟར་སྐུའི་འཁྲུངས་སྐར་དང་སྟབས་བསྟུན་ནས་སྲོག་བླུ་ཕུལ་ཡ་དེ་འདྲ་མང་པོ་ཞེ་པོ་ཞུ་གི་ཡོད། 85་ལ་ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་སྐབས་ལ་ཡིན་པ་ཡིན་ན་ཡང་དོལ་པོ་ཕྱོགས་ལ་ཨ་ནི་ར་ལུག་125་དང་གཡག་དང་འབྲི་བདུན་བཟོ་དེ་འདྲས་ཅིག་སྲོག་བླུ་ཕུལ་བ་རེད། མུས་ཐང་ཕྱོགས་ལ་ར་ལུག་125་ཅིག་སྲོག་བླུ་ཕུལ་བ་རེད། ད་དེ་ཁ་ཤས་ཁ་ཤས་མ་གཏོགས་ཚང་མ་ད་ལྟ་གསོན་པོ་རང་གནས་བསྡད་ཤག་དེ་རྣམ་པ་ཚོ་ལ་སྔོན་མ་ཕྱག་རོགས་གནང་མཁན་ཚོ་ལ་ད་མཁྱེན་འདོད་ཀྱི་ཆེད་དུ་ཞུ་གི་ཡོད། ད་ལོ་ཡང་དགུང་གྲངས་90་ལ་ཕེབས་པའི་གོ་སྟོན་དང་བསྟུན་ནས་ཞལ་འདེབས་གནང་མཁན་དེ་ལ་སྤྱི་ཡོངས་ཀྱི་ཞལ་འདེབས་གནང་མཁན་མང་པོ་ཞེ་པོ་འདུག་སྟེ། ད་ལྟ་ཨ་སྒོར་རང་ཞལ་འདེབས་གནང་མཁན་མི་གྲངས་234་ནས་ཨ་སྒོར་ཞལ་འདེབས་གནང་བཞག་པ་14,476་དང་པེ་13། འོ་དེ་འདྲའི་ཅིག་གི་ཨ་སྒོར་རང་ཞལ་འདེབས་བྱུང་བཞག་དེ་ནས་ཁེ་ན་ཌ་ཊོ་རོན་ཊོ་གནས་བཞུགས་ཆོས་གྲོགས་ཨ་ཅག་ཟླ་བ་བུ་ཁྲིད་ལགས་བརྒྱུད་ནས་ཁེ་ན་ཌའི་ཌོ་ལར་ཞལ་འདེབས་གནང་མཁན་མི་17་འདུག་མི་17་ནས་ཁེ་ན་ཌའི་ཌོ་ལར་750་ཐམ་པ་བྱས། འདི་ཐད་ཀར་བལ་ཡུལ་རང་ལ་ཁ་ཐུག་བཏང་གནང་བ་རེད། འདི་བལ་སྒོར་བསྒྱུར་བ་ཡིན་པ་ཡིན་ན་68623་དང་པེ་12། དེ་ནས་སུའི་ཙེར་ལན་རང་ནས་ཐད་ཀར་ཕར་བལ་ཡུལ་ལ་དངུལ་བཏང་རྒྱུ་ཚེ་དཀར་ལགས་རེད་ཤག་ཚེ་དཀར་ལགས་བལ་ཡུལ་སྒོར་མོ་15440་ཐམ་པ། འོ་དེ་འདྲས་ཅིག་རེད་ཤག་རེད་བ། ད་ཁྱོན་བསྡོམས་ནེ་པ་ལི་སྒོར་མོ་8400084་དང་རྒྱ་མའི་64་དང་པེ་12་བྱས། ཨ་སྒོར་140,476དང་པེ་13ཐམ་པ། འོ་དེ་འདྲས་ཅིག་རེད། ཁྱོན་བསྡོམས་བྱུང་བ། ད་དེ་ནས་ད་ལྟ་ང་ཚོ་ཨ་སྒོར་9000ཐམ་པ། ཨ་སྒོར་9000ཐམ་པ་བྱས། བོད་སྒོར་བསྒྱུར་བ་ཡིན་པ་ཡིན་ན་འབུམ་12 དང་སྟོང་ཕྲག་15ཐམ་པ་དེ། ཨོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ལན་ཞི་བདེ་ཀུན་ཁྱབ་གླིང་གི་ཚོགས་གཙོ་དགེ་བཤེས་བཀྲ་ཤིས་རྡོ་རྗེ་མཆོག་གིས་ཨ་ནི་ང་ཚོའི་བཀའ་མངགས་གནང་བ་ནང་བཞིན་བྱས་ནས་ང་ཚོ་སྐྱབས་མགོན་རྒྱལ་བའི་དབང་པོ་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་ཨ་ནི་སྐུ་ཡི་གོ་སྟོན་དང་འབྲེལ་ནས་ད་ལན་ང་ཚོ་དམིགས་བསལ་གྱི་ཨ་ནི་སྲོག་བླུ་ཚེ་ཐར་བཏང་བའི་ལས་རིམ་རྒྱ་ཆེན་པོ་ཞིག་བསྒྲིགས་ཡོད། ཨ་ནི་དང་པོ་ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་ཚོགས་པའི་ངོས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ཚེ་སྒྲུབ་ཀྱི་ཆེད་དུ་ཨ་ནི་ར་ལུག་90ཐམ་པ་ཞིག་ང་ཚོས་ཚེ་ཐར་བྱས། ཨ་ནི་དེ་བཞིན་དུ་ཨ་ནི་ད་ལྟ་བྱང་སེམས་ཚོགས་པའི་ཨ་ཅག་ཟླ་བ་བུ་ཁྲིད་ཀྱི་ཨ་ནི་གོ་སྒྲིག་འོག་ནས་ཨ་ནི་ར་ལུག་30ཐམ་པ་ཞིག་བྱས། ཁྱོན་བསྡོམས་ཨ་ནི་ང་ཚོ་ར་ལུག་འོ་དེ་འདྲ་ཞིག་ཡར་མར་བྱས་ཏེ་ནི་ཚེ་ཐར་དེ་འདྲ་གྲ་སྒྲིག་བྱས་བཞག་ཡོད། དེ་ཡིན་དུས་ད་ད་ལྟ་ང་ཚོ་ཚེ་ཐར་བཏང་སར་ས་གནས་དུ་ཆ་བཞག་པ་ན་ནི་དོལ་པོ་སྟོད་ཀྱི་ཕྱོགས་དེ་འདྲའི་ས་གནས་རེད། གཙོ་བོ་དེ་ནི་ང་ཚོ་ཚེ་ཐར་བཏང་སའི་ས་གནས་འགྲོ་དེ་དོལ་པོ་སྟོད་ཀྱི་ཕྱོགས་མཚོ་སྤུངས་མོ་དེའི་ས་གནས་དེ་རེད། ས་ཆ་དེ་དཔེ་མི་སྲིད་སྐྱིད་པོ་རེད་བྱས། ང་ཚོ་ད་ལྟ་བི་ཌིའོ་བཟོ་ཡས་དེ་འདིར་བཟོས་ཡོད་པ་སིང་འགྲོ་དང་འདི་འདྲ་དཔེ་མི་སྲིད་ཡག་པོ་ཞེ་པོ་བྱུང་གི་འདུག་ཞི་བདེ་ཀུན་ཁྱབ་གླིང་གི་ཨ་ནི་གོ་སྒྲིག་འོག་ནས་སྐྱབས་མགོན་རིན་པོ་ཆེའི་སྐུ་ཡི་ཨ་ནི་གངས་ཅན་ཚེ་སྒྲུབ་ཀྱི་དོན་དགུང་གྲངས་90ཕེབས་པའི་ཨ་ནི་བྱམས་བརྩེའི་ལོ་ཡི་སྲུང་བརྩི་དང་འབྲེལ་ནས་ཨ་ནི་ར་ལུག་90ཐམ་པ་ཅིག་ང་ཚོ་ཚེ་ཐར་ཞུས་པ་ཡིན། དེ་ནས་གཉིས་པ་དེ་འདི་རེད། ཁེ་ན་ཌར་འོ་འདི་རུ་ཨ་ནི་གནས་བཞུགས་ཨ་ཅེ་ཟླ་བ་བུ་ཁྲིད་ཀྱིས་ཨ་ནི་ཁོང་རང་ཨ་ཅག་མོ་རང་གི་ད་ང་ཚོ་ཚོགས་པ་ཞིག་གུ་རུབ་ང་ཚོ་གུ་རུབ་ཆེན་པོ་ཞིག་ཡོད། དེའི་ཚོགས་པ་དེ་མིང་ལ་ཨ་ནི་བྱམས་སེམས་ཚོགས་པ་ལབ་ཡོད་རེད། བྱམས་བརྩེ་གི་ལོ་སྲུང་བརྩི་ཞུས་དང་འབྲེལ་ནས་ཨ་ནི་ར་ལུག་30ཐམ་པ་ཞིག་ཚེ་ཐར་བྱས། འོ་དེ་འདྲ་ཞིག་དཔེ་མི་སྲིད་ཡག་པོ་ཞིག་བྱུང་སོང་། ནས་ཝཱ་ར་ཎ་སིའི་སློབ་དགེ་ཨ་ནི་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ལ་འབོད་སྐུལ་ཞུས་པ་ནང་བཞིན། ད་སྔོན་མ་89གྲངས་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ན་ཡང་དགེ་བཤེས་ཤེས་རབ་རྣམ་རྒྱལ་ལགས་ད་ནས་འབོད་སྐུལ་ཞུ། མུས་ཐང་ཕྱོགས་ལ་ང་རང་ཚོ་མགྲོན་མཆོད་ཚོགས་པའི་ཆོས་གྲོགས་ཅིག་ལ་འབོད་སྐུལ་ཞུས་ནས་དེ་འདྲའི་ཕྱག་རོགས་གནང་བ་རེད། ད་ལོ་ཡང་དོལ་པོ་ཕྱོགས་ལ་དེ་འདྲའི་ཅིག་སྲོག་བླུ་ཕུལ་ཡ་དེ་འདྲའི་ཅིག་ཕྱག་རོགས་གནང་རོགས་གནང་ཟེར་ནས་ཞུས་པ་གཞིར་བཟུང་གིས་དགེ་བཤེས་ལགས་ཀྱིས་སྐུ་ཉིད་འཛེམ་མེད་ཀྱི་ཐོག་ནས་དོལ་པོ་ཕྱོགས་ལ་ཕེབས་ནས་རྣམ་པ་ཚོ་དེ་བརྙན་ཐུང་ནང་ལ་གཟིགས་ཐུབ་ཀྱི་རེད། ང་རང་ཚོ་ད་ལྟ་ཨ་སྒོར་9000གི་བོད་སྒོར་བསྒྱུར་བ་ཡིན་པ་ཡིན་ན་སྟོང་ཕྲག་ག་རེ་ཟ་འབུམ་12དང་སྟོང་ཕྲག་15ཐམ་པའི་གི་ད་ལྟ་ར་ལུག་90ཐམ་པ་བྱས། དེ་ནས་མ་གི་ཁེ་ན་ཌ་ཊོ་རོན་ཊོ་གནས་བཞུགས་ཨ་ཅག་ཟླ་བ་བུ་ཁྲིད་ལགས་ནས་ཁོ་རང་ཚོ་ཚོགས་པ་ཡང་བྱམས་སེམས་ཚོགས་པ་བརྒྱུད་ནས་དེ་ནས་ར་ལུག་30ཐམ་པ་ཁྱོན་བསྡོམས་ར་ལུག་120ཐམ་པ་ཨ་ནི་ད་དེ་འདྲས་ཅིག་སྲོག་བླུ་ཕུལ་ཡས་ཀྱི་དེ་འདྲས་ཅིག་སྐལ་བ་བཟང་པོ་ཅིག་བྱུང་སོང་། ཨ་ནི་འདི་ཡང་གཙོ་བོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བརྒྱ་ཕྲག་བར་དུ་གནས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ད། དེ་ལ་དམིགས་ནས་ང་རང་ཚོ་ཕུལ་བ་རེད། དེ་ནས་འདི་གི་ལྷག་མ་དངུལ་ད་སྟོང་ཕྲག་14དང་། 14476དང་པེ་13ནས་ད་གིན་ཞུས་པ་ནང་བཞིན་9000ཐམ་པ་ཡི་གི་ཚེ་ཐར་སྲོག་བླུ་ཕུལ་ཡས་ཆེད་བཏང་ཚར་བ་རེད། འདི་གི་དངུལ་ལྷག་མ་དེ་དེ་ནས་ད་སྤྱི་ཟླ་7པའི་ཚེས་6ཨ་ནི་7 8 9 10 11དེ་ནས་ནི་སྦྱིན་བདག་མི་ལྔ་ཡོད་རེད། རེད་བ། ད་དེ་ནས་མར་འགོ་བཙུགས་ནས་ད་ད་ལོ་བྱམས་བརྩེ་གི་ལོ་ཡིན་ཙང་ནི་ང་རང་ཚོ་ངོས་ནས་ཕྱག་རོགས་ཞུ་ཐུབ་ཡས་དེ་སྐྱོ་བོ་ཉམ་ཐག་ཚོ་ལ་ཉིན་རེ་ཉིན་རེ་གི་ད་ཁ་ལག་དང་ཆུ་དང་འདི་འདྲས་ཅིག་གི་ད་ཚད་དེ་གི་ཉམ་ཐག་དེ་ཚོ་ལ་ནི་ཞལ་ལག་ཕུལ་ཡས་ཀྱི་ཆེད་དུ་འགོ་བཙུགས་ཀྱི་ཡོད། ད་སྤྱི་ཟླ་7པའི་ཚེས་6སྐུ་ཡི་འཁྲུངས་སྐར་གྱི་དངོས་གཞི་ནས་ཕ་གི་11བར་དུ་སྦྱིན་བདག་མི་ལྔ་ཡོད་རེད། འདི་སྒེར་གྱི་སྦྱིན་བདག་རེད། དེ་ནས་གཟའ་ལྷག་པ་གང་ཡིན་ལ་ཐེབས་རྩ་རང་གི་ཐོག་ནས་ཞལ་ལག་ཕུལ་དགོས་རེད། ད་ལོ་ཕལ་ཆེར་ལྔ་དྲུག་ཙམ་ཕྱིན་པ་རེད། ཨ་ནི་དེ་ནས་མར་དེ་མ་ཡིན་པའི་ཏ་རིག་11ནས་གཟའ་ལྷག་པ་མ་ཡིན་ངེས་ཀྱི་ད་གཟའ་གང་ཡིན་ལ་ཨ་ནི་དེ་འདྲ་དངུལ་ལྷག་མ་དེ་ནས་ག་ཚོད་ཁེབས་ཁེབས་དེ་ནས་ཕར་ཉི་མ་རྟག་པར་ཨ་ནི་ཉམ་ཐག་དེ་ཚོ་ལ་ ཨ་ནི་ལམ་ཟུར་ལ་གནས་བསྡད་མཁན་ཚོ་ལ་དེ་འདྲས་ཅིག་ཞལ་ལག་ཕུལ་གྱི་ཡོད། རྣམ་པ་ཚོ་ཚང་མས་དེ་ནང་ལ་ཞལ་འདེབས་སྐྱོན་གནང་མཁན་ཚང་མས་ཀྱིས་སྨོན་ལམ་སྐྱོན་རོགས་གནང་། ཞལ་འདེབས་མ་སྐྱོན་མཁན་ཡིན་པ་ཡིན་ན་རྣམ་པ་ཚོ་གིས་རྗེས་སུ་ཡི་རང་གནང་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་འབོད་སྐུལ་ཞུ་ཡ་ཡིན། ཨ་ནི་མཐའ་སྡོམ་རྩིས་ཁྲ་དེ་རྗེས་མ་ཟླ་བ་སྤྱི་ཟླ་7་པའི་གི་ཟླ་བ་ཚང་མ་རྫོགས་ཚར་བའི་རྗེས་ལ་ཨ་ནི་མཐའ་མ་དེ་ལ་རྩིས་ཁྲ་ཚང་མ་མར་རྣམ་པ་ཚོ་ལ་སྙན་སྒྲོན་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཚང་མས་ཀྱིས་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་། བཀའ་དྲིན་ཆེ།